བཀྲ་ཤིས་བདེ་ལེགས། ང་ད་ལྟ་རྫོང་དཀར་ཆོས་སྡེ་ནས་ལོ་14། ག་རེ་ང་ཨ་རི་ལ་སློབ་ཡོན་ཞིག་ཐོབ་ས། ཨ་ནི་ཧོན་ཆི་ནས་ཕ་ཡུལ་ལ་འཛིན་གྲྭ་དགུ་པ་ནས་12་བར་དུ་ཕ་ཡུལ་ལ། ག་རེ་ང་ཚོ་དང་པོ་ཉིད་ལ་ཤེས་རིག་ལས་ཁུངས་ལ་འདི་འདྲ་ཞིག་ད་དྲ་རྒྱ་བརྒྱུད་ནས་ཧ་གོ་སོང་ད་ང་། ཨ་ནི་འོན་ཀྱང་ང་ཕ་ཡུལ་ལ་འདི་འདྲ་ཞིག་ལྟ་བྱས་ཡིན་ད། ཨ་ནི་རྗེས་ལ་ང་ཚོ་ད་འདི་ལ་འདི་བྱས་ང་ཚོ་རྗེས་ལ་ཡིག་ཚད་བཏང་སོང་ད། ཡིག་ཚད་བཏང་ནས་ཕྲུ་གུ་དྲུག་བདམས་སོང་ད། ཨ་ནི་ཕྲུ་གུ་དྲུག་དེ་ནས་ནི་ག་རེ་སློབ་གྲྭ་ཕ་ནས་རང་ནས་ང་རྒྱུགས་བཏང་ནས་ཡོད་ར། ཨ་ནི་ཕྲུ་གུ་གཉིས་བདམས་སོང་ར། ཨ་ནི་འོ་ནས་ནས་ང་གཅིག་ཚུད། དཀའ་ལས་ཁག་པོ་ལ་ནི་ད་ཚང་མ་ཡོད་ར། ནམ་རྒྱུན་ད་སྤྱིར་བཏང་གི་ཤེས་བྱ་འགྲོ་ཡོད་ར། འོ་འགྲོ་རེད་ད། ཨ་ནི་འོན་ཀྱང་ད་ནམ་རྒྱུན་ནས་སོ་སོ་སོ་ད་ཡག་པོ་ད་དེ་འདྲ་ཞུས་ན་ཨ་ནི་ཡིག་ཚད་ལས་སླ་པོ་བྱུང་གི་ར། གཞན་པ་སོ་སོ་ནམ་རྒྱུན་ནས་ད་དེབ་ད་དེ་འདྲ་གཅིག་པོ་སྦྱར་དུས་ན་ཡང་ད་སྤྱིར་བཏང་ཤེས་བྱ་ཡོད་དུས་ནི་ཏིས་ཞིག་ད་ཁག་པོ་འགྲོ་ཡོད་ར། ཕ་ཡུལ་སློབ་གྲྭ་ད་སློབ་གྲྭ་ལ་ཕྲུ་གུ་ལ་ཏིས་སོ་སོ་གདམ་ག་མང་ང་ཡོད་ཀྱི་འགྲོ་ཞིག་འདུག་ད། ག་ཡིན་ན་ཨ་ནི་ང་ཚོ་དང་པོ་ཉིད་ང་རང་ཚོ་སློབ་ཚན་ག་ལེན་ཡིན་མིན་ད་ཚང་མ་ཡོད་ར། ང་རང་ཚོ་ལ་ད་འདི་ལ་ཞིག་ད་ཨ་ནི་སྐད་ཆ་དྲིས་ད་ཡོད་ར། ཨ་ནི་འོན་ཀྱང་ད་སོ་སོ་སློབ་ཚན་ག་གདམ་ཡིན་མིན་ད་ཨ་ནི་སློབ་ཕྲུག་རེ་རེ་ལ་ཨ་ནི་ག་རེ་ཨེ་འགྲོ་ཡོད་ཟེར་ད་རོགས་པ་བྱེད་མཁན་འགྲོ་ཡོད་ར། འོན་འགྲོ་རེ་རེ་ཡོད། ཨ་ནི་འོན་ཀྱང་རེ་ཡོད་དུས་ཨ་ནི་ད་སོ་སོ་ལ་ཨ་ནི་ག་རེ་ཟེར་ད། ད་སོ་སོ་ཡང་ད་རྒན་ལགས་དང་རོགས་པ་བྱེད་མཁན་ཡག་པོ་ཡོད་དུས་ཨ་ནི་སོ་སོ་ཡང་ཡག་པོ་ཆགས་ཐུབ་ར། ང་དམིགས་ཡུལ་ལ་ནི་ང་ཚན་རིག་དང་ཨང་རྩིས་ཨེ་འགྲོ་འདྲ་བ་ཡོད་པ་ཅིག་བྱེད་དགོས་བསམ་གྱི་འདུག་ར། ཡིན་ནའང་ང་ད་ལྟ་ཨེ་འདྲའི་འདི་མེད་ད་གཏན་འཁེལ་བ་འགྲོ་འདི་རང་གཞན་འགྲོ་ཡོད་ར། ཨེ་འགྲོ་མེད་ད་ང་རང་དང་པོ་ཉིད་ལ་ད་ག་རེ་ཡག་པོ་དང་འོ་ནི་ཚང་མ་ད་ཨ་ནི་རྗེས་ལ་ང་རང་གི་ཕྱིར་ད་ཡག་ཤོས་ཤོས་ར། འོ་ནི་ཨེ་འདྲ་བཞིན་ད་ཐོག་མ་ད་ང་ཚུད་ནས་ད་དགའ་བོ་བྱུང་སོང་ར་ཡ། ག་ཡིན་ལབ་ན་ད་ང་ཕ་ཡུལ་ལ་ད་སློབ་གྲྭ་ཡག་པོ་ཞིག་ལ་ད་འདི་བྱས་ར། འཛུལ་ཞུགས་བྱས་ར་འོ་ར། ཨ་ནི་མཉམ་དུ་ད་ཕ་ཡུལ་སློབ་གྲྭ་འདི་ལ་ཨ་ནི་ལུང་པ་འདྲ་མི་འདྲ་ཡོད་ར། མི་འདྲ་མི་འདྲ་ཨེ་འདྲ་ཞིག་སློབ་སྦྱོང་བྱ་ལས་ཞུ་དུས་ང་ཁོང་ཚོ་གི་རིག་གཞུང་ད་དེ་འདྲ་འགྲོ་ཧ་གོ། ཨ་ནི་ང་རང་ཡི་གི་རིག་གཞུང་ཡང་ཕ་ཡུལ་ལ་བཤད་ར། ཨ་ནི་འོ་ནི་ང་གོ་སྐབས་ཡག་བཟང་པོ་ཞིག་ཐོབ་བསམས། དེ་ལ་མཆོད་མཇལ་དགོན་པ་ནང་ད་ནམ་རྒྱུན་ཡིན་ན་ང་ཚོ་དགོན་པ་ནང་ཨེ་འདྲ་ཞིག་རང་འགྲོ་ཤོག་ར། དེ་རིང་དགོན་པ་ནང་སྐུ་ཞབས་ལགས་དེ་འགྲེལ་བཤད་ཡག་པོ་བསྐྱོན་སོང་ར། ཨ་ནི་འོ་དེ་ནས་སྒོ་ཚུད་དང་ཨ་ནི་ཁ་ར་དཀྱིལ་འཁོར་ལ་དབྱེ་བ་འགྲོ་དང་ཨེ་འགྲོ་ཡོད་ར། འོ་འགྲོ་འགྲེལ་བཤད་འགྲོ་རྒྱག་བཞིན་སྒོ་ཡག་པོ་ཚུད་སོང་། ཐུགས་རྗེ་གནང་།